དེ་མདང་སྟ་གོན་ས་ལ་ཟ་དེ་ནོ། སྟ་གོན་ཟེར་ན་ཅི་ཟེར་ཀྱག་ཟེར་ན། སྟ་གོན་ཟེར་ན་གྲ་སྒྲིག་ཟེར་དེ་ནོ་ཧ། ད་དབང་ངོ་མ་ཞུ་ཆ་སི་ཕི་ཡ་མདང་གྲ་སྒྲིག་ཙོགས་པོ་ཟ་དེ་ཀྱག། དེ་མིན་ན་ཁྱེར་དེ་ན། དེ་ནས་དབང་ཞུས་སང་ཧན་ལ་ཀུན་སློང་ག་ཟུག་བ་ཅོ་དགོས་ཟེར་ཡིན་དེ་བོ་མ་འདྲི་དྲི་མེད་ན་སོང་བ་ཟ་ཟ། དེའི་སྟིང་མ་ན་དེ་ནས་དགེ་བསྙེན་གྱི་སྡོམ་པ་ས་ལ་ཟ། དེའི་སྟེང་ན་བྱང་ཆུབ་ཀྱི་སེམས་སྐོར་ལ་ཟ་ཟ། ད་དབང་ཐོབ་ཆ་སི་ཕི་ཡ་ཨི་བོ་མ་ཁག་ཅན་ཡིན་ནོ་མོལ་ཏེ་དེ་རིང་དེ་ཀ་ན་འགོ་ཚུགས་པ་ཟ་ཟ། དབང་ཐོབ་དགོས་ས་ནོ་ཟེར། དབང་ཐོབ་དེ་མེད་ནི་དེ་ནི་སྔགས་ཀྱི་ཉམས་ལེན་ཅོ་ཉན་ན་མ་ནོ་ཟེར། ད་དབང་ཐོབ་ཆ་སི་ཕི་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཡིན་གཅིག་མིན་གཅིག་དགོས་ས་ནོ་མོལ་ཏེ་དེ་བོ་ཟེར། དེ་ནས་བྱང་ཆུབ་ཀྱི་སེམས་སྐོར་ལ་བན་ཅིག་མོལ་ལ་ཟ། དེའི་སྟིང་མ་ན་ཐམས་ཅད་རྣལ་འབྱོར་གྱི་སེམས་མོལ་ལ་ནང་མཉམ་པོ་དེ་མིན་ན་ཁྱེར་དེ་ན་དོན་དམ་བྱང་ཆུབ་ཀྱི་སེམས་པ་དེ་ནས་ཁྱོང་བ་ཟ་སྟེ་དེ་ནས་དེ་ལ་འགྲེལ་བཤད་རྒྱབ་པ་ཟ་ཟ་ལེ། ད་དེ་བོ་ང་དང་ཨེ་ཙེ་མདོར་བསྡུས་ཤིག་ན་དེ་ནས་ག་ཟུག་གསུང་མཁན་པོ་ཞུ་ན། ད་སྔ་ནང་ཏང་ཏང་ཡུ་ཧ་གོ་གོ་ཤན་ཆ། དབང་ཐོབ་དེ་མིན་སྔགས་ཀྱི་ཉམས་ལེན་ཅོ་ཉན་ན་མ་ནོ། དབང་ཐོབ་ཆ་སི་ཕི་ཡ་བྱང་ཆུབ་ཀྱི་སེམས་དང་དེ་ནས་ཁྱེར་དེ་ན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་དགོས་ས་ནོ་མོལ་ཏེ་དེ་བོ་མ་ཁག་ཅན་ནན་ཏན་གསུང་བ་ཟ་ཟ། ད་དེ་བས་ན་དབང་ཐོབ་ཆ་སི་ཕི་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཤ་སི་དོན་དག་པོ་ཅི་ཡ་ཐུག་སྟེ་ཡོད་ཀྱག་ཟེར་ར་ན་མཉམ་པོ། ཉམས་ལེན་ཅོ་ཆ་སི་ཕི་ཡ་དབང་ཐོབ་དགོས་ཟེར། ཉམས་ལེན་ཅོ་ན་མཉམ་པོ་ཅི་ཅོ་ཀྱག་ཟེར་ན། སྔགས་སི་ཉམས་ལེན་ཅོ་ན་མཉམ་པོ་ཆོས་སྐུ་དང་གཟུགས་སྐུ་གཉིས་ཀ་མཉམ་པོ་སྒྲུབ་ཆ་སི་དེ་ནི་ཐབས་ལམ་ཅིག་ཡིན་ཀྱག་ཧ། ད་མདོའི་ཕྱོགས་ལ་དེ་ནི་གཟུགས་སྐུ་སྒྲུབ་ཆ་སི་ལམ་དུས་ལ་དེ་ནི་གཟུགས་སྐུ་སྒྲུབ་ཆ་སི་དེ་ནི་དེ་ཉམས་ལེན་མོ་མེད་ཀྱག་ཟེར་ན་ཧ། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ནི་བསོད་ནམས་ཀྱི་ཚོགས་བསགས་ན་མཉམ་པོ་དེ་ནི་གཟུགས་སྐུ་སྒྲུབ་ཆ་ནོག་མེད་ནི། དེ་ནས་ལམ་མི་ཁོ་ན་ཉམས་ལེན་བྱོས་ཏེ་གཟུགས་སྐུ་བསྒོམ་སྟེ་དེ་ཟུག་ག་སྒྲུབ་ཉན་ཆ་སི་ཐབས་ཤིག་མེད་ཀྱག་ཟེར། སྔགས་ལམ་ཨོ་དེ་ཡོད་ཀྱག་ཟེར། ཧ་རྒྱུ་རྡོ་རྗེ་ཐེག་པ་ཟེར་ཏེ་ལྟོས་ཟེར་ཀྱག་ཧ། རྒྱུ་དུས་ཁོ་རང་ན་དེ་ནས་སངས་རྒྱས་སི་སྐུ་དང་རྣམ་པ་མཐུན་མཁན་ལྟོས་དང་ཙོགས་ཟིན་མཁན་ནི་དེ་ནས་ལམ་དུས་ལང་དེ་ནས་ལྟོས་བསྒོམ་ཉན་ཆ་ཡོད་ཀྱག་ཟེར། ལྟོས་བསྒོམ་ཉན་ཆ་ཡོད་ཆ་སི་ཕི་ཡ་ལྟོས་ག་ཟུག་བ་ཆེ་ཀྱག་ཟེར་ན་ཧ་ན་སྟོང་སྦྱང་མཛད་དེ་སྟོང་ཉིད་འདི་ཀ་སོང་སྟེ། སྟོང་སྦྱང་ཅོ་ན་མཉམ་པོ་དེ་ནས་དབང་ཐོབ་ཏུ་དབང་ཞུ་ཆ་སི་ཕི་ཡ་དེ་ནས་ང་དང་ཨེ་གཟུགས་པོ་བོ་ཁྱེར་དེ་ན་དེ་ནས་ཅི་ག་ཆ་གོ་ཟེར་ཀྱག་ཧ། ཨེ་གཟུགས་པོ་བོ་ཤ་ཁྲག་ཐུག་པ་ནས་གཟུགས་པོ་བོ་ཁྱེར་དེ་ན་མེད་མཁན་ཅོ་གོ་ཟེར་ཀྱག། དེ་མེད་མཁན་ཅོ་ཚུལ་བོ་ག་ཟུག་ག་ཅོ་ཀྱག་ཟེར་ན་ནང་མཉམ་པོ་ཨོ་དེ་དེ་ནས། སྣང་མཆེད་ཐོབ་གསུམ་ཟེར་ནོ། དེ་སང་ཧང་ལ་དེ་ནས་ས་ཆུ་ལ་མེ་ཆུ་ལ་མེ་ལ་དེ་མེ་རླུང་ལ་དེ་ནམ་མཁའ་ལ་དེ་དེ་ནས་རྣམ་ཤེས་ལ་ཐིམ་ཟེར་ཏེ་དེ་ཟུག་ག་ཚིག་ལ་ཆེ་ཀྱང་ཤི་ཙ་ན་དེ་ང་དང་ཡོང་ཀྱང་ཆ་ཧ། ཤི་ཙ་ན་ང་དང་ས་ཆུ་ཐིམ་ཆུ་མེ་ཐིམ་མེ་རླུང་ལ་རླུང་རྣམས་དེ་ཟུག་ག་ཚིག་ལ་ཚིག་ལ་སོང་སྟེ་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ནག་ཐོམ། ནག་ལམ་པ་ཟེར་ཏེ་དེ་ཟུག་ག་ལྔ་སོང་སྟེ་སྟིང་མ་ན་འོད་གསལ་ཟེར་མཁན་ནི་སེམས་ཕྲ་མོ་བོ་སླེབས་པའི་ཀྱག་ཞུ་ནོ་ཧ། ད་འོད་གསལ་ཟེར་མཁན་ནི་སེམས་ཕྲ་མོ་བོའི་ལྟེ་བའི་སྟེང་ན་དེ་ནས་གཟུགས་སྐུ་བསྒྲུབ་བྱ་དང་ཆོས་སྐུ་བསྒྲུབ་བྱ་ཟེར་དེ་ནས་ས་བོན་ཙོགས་པོ་དེ་ཀ་ཡོད་མཁན་ནི་ཀྱག་པ། འོད་གསལ་ཟེར་ན་ནང་མཉམ་པོ་སེམས་ཕྲ་མོ་བོ་ཡིན་ཀྱག་ཀ་བོ་ཁྱེར་ཏེ་ན་རླུང་དང་སེམས་གཉིས་ཀ་སོ་སོ་འཕེན་མི་ཡོང་ཆ་སེམས་དང་རླུང་ཕྲ་མོ་ཞིག་མཉམ་པོ་འཕེན་མི་ཡོང་ཆ་དང་གསལ་བའི་ཆ་བོ་ལ་སེམས་ཟེར་ཀྱག་གཡོ་བའི་ཆ་བོ་ལ་རླུང་ཟེར་ཀྱག། དེ་རླུང་བོ་ལ་གདངས་ཤིག་ཡོད་ཀྱག་ཟེར་ནོ། ད་གདངས་ཟེར་ན་སྐད་ཕྲ་མོ་ཞིག་ཡོད་ཀྱག་ཟེར། དེ་བོ་ཁྱེར་ཏེ་ན་ང་དང་དེ་ནི་ངག་པོ་སྒྲུབ་པའི་ཀྱག་སྤེ་ར་དང་ཡང་ཆ་སེ་ནུས་པ་བོ་སོང་པ་སང་སྐུ་དང་ཐུགས་དང་གསུང་སྐུ་གསུང་ཐུགས་སྒྲུབ་ཆ་སེ་དེ་ནི་ང་དང་ལུས་ངག་ཡིད་གསུམ་ཡོད་མཁན་སྒྲུབ་ཆ་སེ་དེ་ནུས་པ་བོ་དང་དེ་བོ་ལྟ་ན་མཉམ་པོ་སངས་རྒྱས་སི་སྐུ་གསུང་ཐུགས་འགྱུར་ཆ་སེ་ནུས་པ་བོ་ཁྱེར་ཏེ་ན་འོ་དེ་དེ་འོད་གསལ་ཟེར་མཁན་ནི་སེམས་ཕྲ་མོའི་སྟེང་ན་དེ་ཚང་ཀ་ཡོད་ཀྱག་ཟེར་ཏེ་སྤེ་ར་བཏང་ཀྱག་ད་སོང་པ་སང་ན་ར་དེ་བོ་ཁྱེར་ནས་བཏགས་ཏེ་བཏགས་ཏེ་སངས་རྒྱས་སི་སྐུ་འགྱུར་དགོས་ཟེར་ཀྱག་པ། སངས་རྒྱས་སི་ཆོས་སྐུ་དང་གཟུགས་སྐུ་སྒྲུབ་དགོས་ཟེར་ཀྱག་སངས་རྒྱས་སི་གསུང་སྒྲུབ་དགོས་ཟེར་ཀྱག་པ། དེ་བི་ཕི་འོ་དེ་དག་སེ་ཉམས་ལེན་བོ་ཁྱེར་ཏེ་ན་ཁག་ཅན་འགྱུར་ར་ནོ། དེ་ཙོགས་སེ་ཉམས་ལེན་བོ་ཅོ་ཉན་ཆ་སེ་ཕི་དབང་ཐོབ་སྟེ་མེད་ནས་དེ་ཅོ་ཉན་ན་མ་ནོ་མོལ་ཏེ་མོལ་ཏེ་ཡིན་ཀྱག་ཧ། ད་སྤེ་ར་རྡོག་རྡོག་པའི་སྐད་ཆ་ནང་མཉམ་པོ་སྤེ་ར་ལྟོས་པ་ནོར་ལས་དབང་ཐོབ་བྱ་སྲིད་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ས་ནོ། ད་བྱང་ཆུབ་ཀྱི་སེམས་ཨིན་ཅི་མིན་ཅི་དགོས་ས་ནོ། ད་བྱང་ཆུབ་ཀྱི་སེམས་ཟེར་ན་ནང་མཉམ་པོ་དེ་ནི། ད་སྤེ་ར་བོ་ལྟོས་ཀྱག་པ་བྱང་ཆུབ་ཀྱི་སེམས་དང་དེ་ནི་ང་དང་ཡོད་མཁན་ནི་སེམས་པོ་དང་བྱང་ཆུབ་ཀྱི་སེམས་པོ་གཉིས་ཀ་ཁྱེར་ཏེ་ན་ཨུལ་ཊ་གྱུར་ཏེ་ཡོད་མཁན་ཀྱག་པ། བྱང་ཆུབ་ཀྱི་སེམས་པོ་ཁྱེར་ཏེ་ན་གཞན་མ་གཙོ་བོ་བཅོས་ཏེ་གཞན་མའི་དེ་ནི་བདེ་སྐྱིད་དང་གཞན་མའི་སྡུག་བསྔལ་སེལ་བྱ་དང་དེ་བོ་གཙོ་བོ་བཟུང་སྟེ་དེ་བོ་བསམ་ཡིན་འདུག་མཁན་ནི་སེམས་ཅིག་ཡིན་ཀྱག། ང་དང་ནང་ཅི་ཡོད་ཀྱག་ད་ང་རང་རང་བསམ་མཁན་ནི་རང་རང་ང་རང་རང་ང་རང་སྐྱིད་པོ་ཀྱག་ང་རང་སྡུག་པོ་མེད་ཀྱག་དེའི་བསམ་བློ་དོ་ཁྱེར་ཏེ་ན་ཅི་གྱུར་ཏེ་ན་དེ་ལ་རང་གཅེས་འཛིན་ཟེར་བ། ད་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཡིན་ནོག་པ། དེ་གཉིས་ཀ་ལ་འཇེབ་དགོས་ས་ཀྱག་ད། དེ་བོ་ཁྱེར་ཏེ་ན་རྒྱལ་བ་རིན་པོ་ཆེ་དེ་ནས་སྤྱོད་འཇུག་ནང་བཞིན་གསུངས་ཏེ། དེ་ནས་དེ་བོ་མ་ལ་ཕ་ལ། བདག་གཞན་མཉམ་བརྗེའི་སེམས། བདག་དང་གཞན་མཉམ་པ་དང་བརྗེ་བ་ཟེར་ཏེ། བདག་ཟེར་ན་རང་གཞན། བདག་དང་རང་གཉིས་ཀ་ལ་འཇེབ་དགོས་ས་ནོ། དག་ས་ང་དང་ཙམ་ཞིག་ང་ཚང་གཅེས་པ་ཚོར་རེད། དེ་ཙམ་ཞིག་གཞན་མ་གཅེས་པ་ཚོར་བྱ། དག་ས་ང་དང་ཙམ་ཞིག་རང་གི་ཕའི་ཕན་ཐོགས་བསམ་བློ་བཏང་ངེད། དེའི་ཚོགས་ལ་ང་དང་གཞན་མའི་ཕའི་ཕན་ཐོགས་བསམ་བློ་བཏང་། དག་ས་ཚགས་པ་ང་དང་རང་ཙམ་ཞིག་སྡུག་བསྔལ་དགོས་ས་མེད། སྡུག་བསྔལ་མེད་མཁན་བཅོ་བྱ་སའི་སེམས་ཤུགས་དྲག་སྐྱེད། དེ་བོ་ཚོགས་སུ་ཁྱེར་ཏེ་ན་སེམས་ཅན་གཞན་མ་ཀུན་ལ་སྐྱེད། དོན་དག་ཁྱེར་ཏེ་ན་བསམ་བློ་གཉིས་ཀ་ལ་འཇེབ་བྱ་སོ་ལ་ཟེར་ནོ། བསམ་བློ་གཉིས་ཀའི་པོ་ཟི་ཤན་བོ་འཇེབ་བྱ་སོ། ཙམ་ཞིག་ང་དང་རང་རིན་ཅན་ཚོར་རེད། གཞན་མ་ཙམ་ཞིག་དེ་ནི་ང་དང་ནེག་ལེག་བཅོས་ཙམ་ཞིག་རིན་ཅན་ཚོར་ར་མེད། ད་ལ་འཇེབ་པ་ནང་མཉམ་པོ་གཞན་མ་རིན་ཅན་ཚོར་ཆ་རང་རིན་མེད་ཚོར་ཆ་རང་སྣང་རྟགས་མེད་པ་སྤང་དང་། གཞན་མའི་སྡུག་བསྔལ་སེལ་བྱ་སའི་བསམ་བློ་ཁུར་ཆ་གཞན་མའི་སྡུག་བསྔལ་སེལ་བྱ་སའི་ཐབས་ལ་འབད་བྱ། ད་རང་གི་སྡུག་བསྔལ་སེལ་བྱ་དང་རང་གི་ལྟོས་འོག་དེ་ནི་སྣང་ཆུང་དང་བྱ་ད་སོ་ཉུང་ང་བཅོ་བྱ་སའི་དེ་བསམ་པ་གཉིས་ཀ་ལ་འཇེབ་ནང་མཉམ་པོ། དེ་ནི་རང་གཅེས་འཛིན་པོ་ཤུགས་ཆུང་ང་ཆེད་ཀྱག་སང་གཞན་གཅེས་འཛིན་པོ་ཤུགས་ཆེ་ཆེད་ཀྱག་ཧ། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀ་ལ་འཇེབ་སྟེ་གཞན་གཅེས་འཛིན་གཙོ་བོ་སྐྱེ་ནང་མཉམ་པོ་དེ་བོ་ཁྱེར་ཏེ་ན་བྱང་ཆུབ་སེམས་དཔའི་རྒྱུ་ངོ་མ་ཆེན་མོ་ཅིག་གྱུར་ཏེ་ཡོད་མཁན་ཀྱག་ད། དེ་བོ་ལ་བརྟེན་ཏེ་བྱང་ཆུབ་ཀྱི་སེམས་པོ་སྐྱེ་དགོས་ས་ནོ་ཟེར་ནོ་ཧ། ད་བྱང་ཆུབ་ཀྱི་སེམས་སྐྱེ་བྱ་སའི་དེ་ནས་རྒྱུ་གཙོ་བོ་ཁྱེར་ཏེ་ན་ཅིག་སྤྱོད་འཇུག་ན་གསུངས་མཁན་ནི་བདག་གཞན་མཉམ་བརྗེ་ཟེར་མཁན་དང་། ཟབ་མོ་ལྟ་རྒྱུ་དེ། དེ་རྒྱལ་ཆེན་སྤྱོད་རྒྱུད་འདི་བྱམས་པ་ན་དེ་ནས་ཐོགས་མེད་ལ་བརྒྱུད་དེ་ཡོང་མཁན་པོ་དེ་ནས་རྟེན་འབྲེལ་ཡན་ལག་བདུན། རྒྱུ་འབྲས་མན་ངག་བདུན་བསྒོམས་ཏེ་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་བྱ་སའི་ཐབས་ཤེས་གཉིས་ཡོད་མཁན་ནི་ཁྱད་པར་ད་གང་པོ་ཅིག་ག་ཅོ་ནང་ལྟེའུ་དེ། ད་མོལ་ཆ་ལ་ལྟེའུ་མོལ་ལ་ཀྱག་དེ་ནས། གང་མི་བོ་ཁྱེར་ཏེ་ན་མ་རིག་པ་རྒྱལ་ལ་ཡོད་སེམས་ཤུགས་ཅན་ཡོད་དེ་བོ་ཁྱེར་ཏེ་ན་བདག་གཞན་མཉམ་བརྗེ་དེ་ནས་ཨ་ཟུག་པོ་མེ་ཐད་པོ་ལེན་ཏེ་དེའུ་ནང་བཞིན་སྒོམ་མ་ནོག་ཟེར་ནོ། བདག་གཞན་མཉམ་བརྗེ་བློ་སྒོམ་མ་ནོ་མཉམ་པོ་དེ་ཀ་ན་སྟོང་ཉིད་རང་མེད་ལ་རྟོགས་ཀྱག་སྟོང་ཉིད་རྟོགས་ཚུལ་ལས་སྤེ་ར་ཅིག་བཤད་དེ་དེ་ནས་ཀྱག་ཧ། སྟོང་ཉིད་རྟོགས་དེའི་སྟེང་ནས་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཉན་འདུག་བདག་གཞན་མཉམ་བརྗེ་བརྗེ་བའི་བསམ་པ་བོ་སྐྱེ་ན་མཉམ་པོ་དེ་ཙ་ན་སྟོང་ཉིད་རྟོགས་དགོས་ཟེར་ཀྱག་རྟེན་འབྲེལ་གྱི་གནས་སྟངས་དེ་ནས་ཧ་གོ་དགོས་ཟེར་ཀྱག་མོལ་ཏེ་དེ་ཟུག་པ་འགྲེལ་བྱ་རྒྱབ་པ་ཟེར་ཀྱག་ཧ། ད་རྒྱལ་བ་རིན་པོ་ཆེ་དེ་བོ་མོལ་ལ་རག་ནས་དེ་ནས། རང་རང་གི་བསམ་པ་དང་རང་གཅེས་པར་འཛིན་པ་དང་གཞན་གཅེས་པར་འཛིན་མཁན་གཉིས་ཀའི་བསམ་པ་པོ་ང་དང་ཨེ་ཟུག་བསམ་བློ་ཅིག་བཏང་བཏང་ན་མོལ་ལ་ཧ་ལེ། དེ་ནས་དེ་བོ་གསུངས་ཏེ་ཡོད་ཀྱག་མོལ་ལ་ཧ་ལེ། དེ་ནས་སངས་རྒྱས་ག་ཟུག་སངས་རྒྱས་ཀྱག་ཟེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་པོ་བོར་ཏེ་སངས་རྒྱས་ཀྱག་ང་དང་རང་གཅེས་པར་འཛིན་པའི་གཅེས་འཛིན་པོ་ཁུར་ཏེ་འདུག་མཁན་པའི་བྱས་ཏེ་འཁོར་བ་འཁོར་ནས་ལུས་ཏེ་ཡིན་ནོ་མོལ་ཏེ་དེ་ནས་སྤྱོད་འཇུག་གི་ལུང་ཅིག་དྲངས་ཀ་ཡ་དེ་ཡོད་དེ་ཡོད་མ་ལ་ཧ་ལེ་སོང་པ་སང་ད་རང་གཅེས་འཛིན་དང་བདག་འཛིན་གཉིས་ཡོད་དེ་ནོ་མོལ་ལ་ཧ་ལེ། བདག་འཛིན་པོ་ཉན་ཐོས་དགྲ་བཅོམ་པ་འོ་ནི་བདག་འཛིན་པོ་སྤངས་ཀྱག་མ་ལ། བདག་འཛིན་སྤངས་ན་རང་གཅེས་འཛིན་པོ་ད་རུང་སྤང་མ་ཐུབ་སྤང་མ་ཐུབ་པ་ཀྱག་མ། རང་གཅེས་འཛིན་པོ་སྤང་མ་ཐུབ་མཁན་པའི་བྱས་ཏེ་བྱང་ཆུབ་ཀྱི་སེམས་མ་སྐྱེས་མཁན་པའི་བྱས་ཏེ་ཁོ་ཐེག་ཆེན་ལམ་མ་ཞུགས་མ་ཐུབ་མ་ནོ། ད་རུང་ཁོ་ཨ་ཐུབ་མཁན་ནི། བདག་མེད་གང་ཟག་གི་བདག་འཛིན་སྤངས་ཚར་ཀྱག་ཉོན་མོངས་པའི་རྩ་བ་པ་ཏག་ཆད་ཚར་ཀྱག་ཡིན་ནའང་ཁོ་ཨ་སྡུག་བསྔལ་མེད་ཀྱག་སྡུག་བསྔལ་སྤངས་ཚར་ཀྱག་གལ་ཏེ་ལྷག་བཅས་དགྲ་བཅོམ་པ་ཡོད་ན་ཁོའི་གཟུགས་པོ་ལུས་ཏེ་ཡོད་ཀྱག་དེ་ཙམ་ལ་ད་རུང་སྡུག་བསྔལ་ཡོད་ཀྱག་ཟེར། ལྷག་མེད་དགྲ་བཅོམ་པ་ཐོབ་པ་ན་མཉམ་པོ་ཁོ་སྡུག་བསྔལ་མེད་མཁན་གྱུར་ཏེ་ནོ། ད་སྡུག་བསྔལ་མེད་ནའང་ད་རུང་ཁོ་ལ་རང་གཅེས་འཛིན་ཡོད་དེ་ནོ། ད་དེ་འོ་མ་ལ་ཀྱག་དེ་ནས་རང་གཅེས་འཛིན་ཡོད་མཁན་པའི་བཞག་སྟེ་ད་རུང་ང་ཏང་ན་དྲི་མ་ཕྲ་མོ་ཅིག་ད་རུང་སྤང་མ་ཐུབ་པར་ལུས་ཏེ་ཡོད་ཀྱག་མ་ནོ། ཤེས་སྒྲིབ་ཟེར་མཁན་པོ་སྤང་ཚད་ལུས་ཏེ་ཡོད་ཀྱག་ཟེར། ཁོ་ཐོབ་མཁན་པོ་ཁྱེར་ཏེ་ན་མཐར་ཐུག་མེད་ནོ་མོལ་ཏེ་དེ་ཟུག་བ་ཤ་ཟ་ས་སོང་པ་སང་། ད་སྤེ་ར་བོ་དེ་འོ་མ་ལ་ཀྱག་ཧ་ལས་དབུ་མ་ཐལ་འགྱུར་བའི་ལུགས་ཀྱང་ནང་མཉམ་པོ་རང་གཅེས་འཛིན་པོ་སྤང་། ད་ཀ་ཟ་བདག་འཛིན་པོ་སྤང་དགོས་ས་ནོ་ཟེར། གཉིས་ཀ་སྤང་ནང་མཉམ་པོ་དེ་ནས་ཐེག་ཆེན་ནི་ལམ་མ་ཆ་ཉན་ན་ནོ་མོལ་ཏེ་ཀྱག་ཧ་ལས། ད་བདག་འཛིན་པོ་མ་སྤང་ན་འཁོར་བ་ལུས་སེ་ཀྱག་རང་གཅེས་འཛིན་པོ་མ་སྤང་ན་མྱང་འདས་ལ་ལུས་སེ་ཀྱག་དགྲ་བཅོམ་པ་ཙོགས་ཤིག་ཐོབ་སྟེ་ནང་ལུས་ཤ་མེད་ནས་སངས་རྒྱས་ཉན་ན་མེད་ཀྱག་སངས་རྒྱས་ཤ་སེ་ཕེ་བྱང་ཆུབ་ཀྱི་སེམས་དང་རང་གཅེས་འཛིན་པོ་སྤངས་ཏེ་གཞན་གཅེས་འཛིན་སྐྱེ་བྱང་ཆུབ་ཀྱི་སེམས། དེ་ནས་འཁོར་བ་ན་ཐར་ཆ་སེ་ཕེ་བདག་འཛིན་པོ་སྤངས་ཏེ་བདག་མེད་རྟོགས། དེ་གཉིས་ཀ་ཟུང་འབྲེལ་ལ་བསྒོམས་ཏེ་ཆ་ནང་མཉམ་པོ་དེ་ནས་ཁྱེར་ཏེ་ན་འོ་དེ་ནས་སངས་རྒྱས་ཉན་ནས་ཀྱང་སོང་བ་ར་ཧ། ད་རྒྱལ་བ་རིན་པོ་ཆེ་དེ་བོ་གསུང་བ་རག་ལ། བདག་སྲས་བྱང་ཆུབ་ཀྱི་སེམས་ལེན་བྱང་ཆུབ་ཀྱི་སེམས་ལས་སྡོམ་པ་བླང་བ་མཛད་ཙ་ན་སྔ་ཐོག་དེ་ནས་ག་ཟུག་ཞིག་དེ་ནས་བདག་བསྐྱེད་ཅིག་གཏོང་ན་མཛད་དེ་འདུག་ག་ཟུག་ཞིག་མཛད་ན་དེ་སྔོན་ལ་ཁ་ནས་བྱང་ཆུབ་ཀྱི་སེམས་པའི་སྡོམ་པ་བླང་ཡིན་ནོ་ལ་ཧ། བྱང་ཆུབ་ཀྱི་སེམས་པའི་སྡོམ་པ་བླངས་ཏེ། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་ངེས་མོལ་ལ་སོགས་ལྟོས་སོང་། བྱང་ཆུབ་མཆོག་ཏུ་ཡོངས་སྤྱད་པར་བགྱི་ཟེར་ཏེ་ཚིག་བཅད་ཀུན་འགྲེལ་བཤད་བརྒྱབ་པ་མཛད་དེ་བྱང་ཆུབ་ཀྱི་སེམས་སྒོམ་མེད་མོལ་ལ་ཧ། ད་བྱང་ཆུབ་ཀྱི་སེམས་སྒོམ་དེ་ག་ཟུག་ཞིག་ཡིན་ན་ང་ཏང་སང་དག་ས་དེ་ནས་ཁ་འདོན་ག་ཟུག་ཞིག་ཆོས་དང་ལྟོས་སྔོན་ལ་བྱང་ཆུབ་ཀྱི་སེམས་པའི་སྡོམ་པ་བླང་དགོས་ཤ་སོགས་ཁག་ཅན་འགྱུར་ཏེ་ཡོད་ཀྱང་སོང་། བྱང་སྡོམ་ལེན་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡོད་ཙོགས་སེ་དེ་ནས་ཉམས་ལེན་དུ་དག་ས་ང་ཏང་དེ་ནས་ང་ཏང་ཁ་འདོན་ག་ཟུག་ཞིག་བྱས་ནང་དེ་ལྷན་དུ་ལ་དེ་ཡོད་དགོས་ཤ་སོགས་དེ་ནས་ཁག་ཅན་འགྱུར་ཏེ་ཡོད་ཀྱང་དེ་དེ་དེ་ཟུག་སོང་ཧ། ད་བྱང་ཆུབ་ཀྱི་སེམས་སྐོར་ལ་མ་དེ་ནས་འགྲེལ་བཤད་མ་ནི་མང་པོ་རྒྱབ་ཡོད་སོང་ཧ། བྱང་ཆུབ་ཀྱི་སེམས་ཙམ་ཞིག་ཁག་ཅན་ཡིན་མཁན་པོ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཙམ་ཞིག་སྐྱེ་དགོས་ཤ་པོ་དེ་ནས་ག་ཟུག་ཞིག་གཞན་མ་སྐྱིད་པོ་ཡོང་ཅན་འཛམ་གླིང་ཞི་བདེ་ཡོང་ཅན་མི་ཚེ་སྐྱིད་པོ་ཡོང་ཅན་སྐྱེ་བ་སྟིང་མ་སྐྱིད་པོ་ཡོང་ཅན་སངས་རྒྱས་སི་དེ་ནས་གོ་འཕང་ཐོབ་ཅན་ལ་བྱང་ཆུབ་ཀྱི་སེམས་སང་ལྷག་པའི་དེ་ནས་ཉམས་ལེན་ཅིག་མ་ནི་མེད་ཀྱང་མོལ་ཏེ་ནོ་ཧ། ད་རང་དང་གཞན་གཉིས་སི་ནང་གཞན་གཅེས་པར་འཛིན་ན་ནང་མཉམ་པོ་གཞན་མ་མ་རྒྱལ་ལ་ཚོར་ར་ནང་མཉམ་པོ་དེ་བི་ཆ་དེ་དེ་ནས་ང་ཏང་ཡེ་ཆེ་གི་ནང་ཕི་ལོག་བ་དེ་ནས་ང་ཏང་ཆོས་དང་ཆོས་ལུགས་སི་ནང་དེ་ཁྱད་པོ་སླེབས་པ་ནོ་སོང་བ་ར་ཧ། དཔེར་ན་རྒྱལ་བ་རིན་པོ་ཆེ་ཁོང་རང་ག་ཟུག་ཡིན་ནང་དེ་ནས་ཁོང་རང་འཛུམ་ཤིག་གི་བཞུགས་པ་སང་ན་ར་དེ་ཡ་ཟླ་དོ་གུན་ན་ཡོད་ཀ་ནས་མི་གུན་ན་སེམས་ལྷོད་ལྷོད་དང་འཛུམ་ཤིག་གི་ལུས་ཐུབ་མ་ལ། གལ་ཏེ་རྒྱལ་བ་རིན་པོ་ཆེ་ཁོང་རང་ཟུག་ཅོ་ཚེ་ཞལ་གདོང་ནག་པོ་ཞིག་མི་ཐན་མཁན་ཅིག་ཡོད་པིན་ན་དེ་འཁོར་ལ་ཡོད་ཀ་ནས་མི་གུན་ན་འཛུམ་མུ་ལེ་འདུག་ཉན་ན་མ་ནོ་སོང་བ་ར། བྱང་ཆུབ་ཀྱི་སེམས་དེ་ནི་སྔ་ཐོག་བྱང་ཆུབ་ཀྱི་སེམས་སྒོམ་མ་མཛད་དང་མཉམ་པོ་སེམས་ལྷོད་ལྷོད་སྐྱིད་པོ་ཡོང་རོགས་སོང་ར་ཧ། སོང་པ་སང་ང་ཏང་སང་ལྟོས་ཙོགས་སུ་ཅོ་སེ་བྱང་ཆུབ་ཀྱི་སེམས་པོ་སྒོམ་དགོས་ས་ནོ་སོང་ཧ། ད་དེའི་སྟེང་མ་ན་སྟོང་ཉིད་རྟོགས་དགོས་ས་ནོ་མོལ་ལ་ཧ་ལེ། བྱང་ཆུབ་ཀྱི་སེམས་པོ་སྐྱེ་ན་མཉམ་པོ་ཚོགས་ལམ་སྐྱེས་ཏེ་ཡིན་ཀྱང་། ད་སྟོང་ཉིད་དེ་ནས་རྟོགས་ཏེ་སྟོང་ཉིད་ལ་སྒོམ་བྱུང་གི་མྱོང་བ་ཐོན་ན་མཉམ་པོ་དེ་ནས་སྦྱོར་ལམ་སྐྱེ་ནོ་མོལ་ལ་ཧ། དེ་ནས་ལྟོས་ཡང་ཡང་སྒོམ་སྟེ་སྒོམ་སྟེ་དེ་ནས་མཐོང་ལམ། དེའི་སྟེང་མ་ན་སྒོམ་ལམ། དེའི་སྟེང་མ་ན་མི་སློབ་ལམ། དེ་ཟུག་རིམ་པས་ཆ་ཆ་སི་དེ་ནས་ཅི་ག་ཡོད་དེ་ནོ་སོ། ད་ས་ང་ཏང་མི་སྐྱེས་ཏེ་ཡོད་དེ་ནོ། དེ་ནས་ང་ཏང་མཐུན་རྐྱེན་རྒྱལ་ལ་ཡོད་དེ་ནོ། ཆོས་བཤད་ས་ནས་བླ་མ་ཡོད་དེ་ནོ། འགྲོ་དེ་ནས་མ་ཏང་རྒྱལ་ལ་ཡོད་དེ་ནོ། དེ་བོ་སོང་པ་སང་ང་ཏང་ནི་ལམ་མི་སྣེ་ཞིག་བཟུང་ཆ་སི་དེ་ནས་ཐབས་ཤེས་ཆོ་དགོས་ཤ་ཁོ་ཁག་ཅན་ནི་ནོ་སོང་ཧ། བྱང་ཆུབ་ཀྱི་སེམས་ཙོགས་སེ་སྐྱེས་བཏང་ན་ལམ་མི་སྣེ་བཟུང་སྟེ་ཀྱང་། སྟོང་ཉིད་རྟོགས་པའི་ཤེས་རབ་ཙོགས་སེ་སྐྱེས་བཏང་ན་ལམ་མི་དེ་ནི་སྣེ་བཟུང་སྟེ་ཀྱང་སོང་ཧ། ཁོ་སྐྱེ་ཉན་ཆ་མེད་པ་མེད་ནོ། སྐྱེ་ཉན་ཆ་ཡོད་དེ་ནོ་མོལ་ལ་ཧ། གོ་མ་སྔན་ལ་སློབ་སྦྱོང་རྒྱལ་ལ་ཅོ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཅི་ཡིན། བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ག་ཟུག་བ་སྐྱེད། སྟོང་ཉིད་ཟེར་མཁན་པོ་ཅི་ཡིན། སྟོང་ཉིད་ཟེར་མཁན་པོ་ག་ཟུག་བ་སྐྱེད། དེ་ཚང་མ་དེ་མོ་ཅོས་ཏེ་ཧ་གོ་བཅུག་སྟེ་སྔན་ལ་ཐོས་པ་ཅོ་དགོས་ས་ནོ། ཐོས་པ་ཅོས་ཏེ་སྟིང་མོ་ན་དེ་ཧ་གོ་མཁན་པོ་ལ་ཡང་ཡང་བསམ་བློ་བཏང་སེ་ཡུ་ཏན་ཏན་ཡིན་ད། ཡུ་ཨི་ཟུག་བ་ཡིན་ད། ཡུ་ཨ་ཟུག་བ་ཡིན་ད། ཡུ་མེད་ན་ཡུ་ལ་སྐྱོན་ནོ་བ་ར་ས་ཏན་ཏན་དེ་ནས་ངེས་པ་ཏན་ཏན་ཅིག་རྙེད་དགོས་ས་ནོ་སོང་ར་ཧ། དེ་ནས་དེ་ངེས་པ་བོ་རྙེད་དེ་སེམས་མ་དེ་བོ་འཇགས་ས་ནང་མཉམ་པོ་དེ་ཡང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 ་སྒོམ་འགྱུར་ར་ནང་མཉམ་པོ་དེ་ནས་ལམ་ཚིར་ལ་དེ་ནས་རིམ་པ་བཞིན་དུ་དེ་ནས་སྐྱེས་ཏེ་སྐྱེས་ཏེ་ཆ་ནོ་སོང་ར་ཧ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྐོར་ལ་དེ་ནས་རྒྱལ་བ་རིན་པོ་ཆེ་དེ་འོ་སོང་བ་ལ་སྟོང་ཉིད་ཟེར་མཁན་པོ་ཅི་ནོ་ཟེར་ན་ནང་མཉམ་པོ། རྟེན་འབྲེལ་པོ་ཧ་གོ་ན་དེ་ནི་སྟོང་ཉིད་པོ་ཧ་གོ་ནོ་སོང་ཨ། དཔེར་ན་ཁྱེར་ཏེ་ན་སྟོང་ཟེར་མཁན་ནི་དོན་དག་པོ་ཁྱེར་ཏེ་ན། ཅ་ལག་ག་ཟུག་ཞིག་མཐོང་ན་ང་དང་ཁོ་རང་ང་ངོས་ན་ཁོ་རང་ཁོ་རང་ང་ཕྱོགས་ན་ཡོད་མཁན་ཙོགས་ཤིག་མཐོང་བ་ནོ་སོང་ར་ཧ། ལེ་ཀིན་ཁྱེར་ཏེ་བཙལ་ཏེ་ཆ་ན་ཁོ་ཐོབ་པ་མ་ནོ་སོང་ར་ཧ། བཙལ་ཏེ་ཆ་ན་ཨ་སེབ་ན་དཔེར་ན། ཅི་ག་ང་དང་མེན་ཏོག་ཙོགས་ཤིག་ཡོད་ན་མེན་ཏོག་ཨི་ཟུག་བཅོས་ཏེ་སེ་ཏེ་སེ་ཏེ་ཁྱེར་ད་ན་ཡན་ལག་མང་པོ་ཅིག་ཚོགས་མཁན་པོ་ལ་ཁྱེར་ཏེ་ན་མེན་ཏོག་ཟེར་ཏེ་མིང་བཏགས་ཆ་མེད་ནི། ང་མེན་ཏོག་ཨིན་ཟེར་མཁན་ནི་མིང་བཏགས་སའི་གཞི་མི་ནང་ན་དེ་ཐོབ་པ་མེད་ཀྱང་སོ། དཔེར་ན་ང་དང་མི་ཨིན་ཟེར་ར་ན་མཉམ་པོ་ང་དང་ཡོད་མཁན་ནི་གཟུགས་པོ་དང་སེམས་ཅིག་ཡོད་ཀྱང་དེ་གཉིས་ཀ་ཚོགས་མཁན་པོ་ལ་མི་ཟེར་ཏེ་བཏགས་བཏང་སེ་ཡིན་ནོག་མེད་ནི། དེ་ནང་ན་བཙལ་ཏེ་ཁྱེར་ཏེ་ན་གཟུགས་པོ་བོ་ཡིན་ནོ་སེམས་ཡིན་ནོ་ཀ་ནོ་བཙལ་ཏེ་ཆ་ན་མཉམ་པོ་ང་མི་ཡིན་ཟེར་མཁན་ཙོགས་ཤིག་དེ་དེ་ངོས་པོ་ན་ཐོབ་པ་མེད་ཀྱང་སོང་ཧ་དེ། འོ་དེ་དེ་མེད་མཁན་པོ་ཡོང་ཉན་ཆ་སོ་ཅི་གྱུར་ཏེ་ཡོད་ཀྱང་ཟེར་ན་དེ་རྟེན་འབྲེལ་བི་བྱ་སྟེ་ཡོང་སྟེ་ནོ། མང་པོ་ཞིག་ཚོགས་ས་ན་མཉམ་པོ་དེ་ནས་དེ་བོ་ལ་ཚོགས་མཁན་པོ་ལ་མིང་ཅིག་བཏགས་ན་མཉམ་པོ་ཡུལ་དེ་ནས། ཀ་བ་ནོ། ཨི་བོ་བུམ་པ་ནོ། ཨི་བོ་མེན་ཏོག་ནོ། ཨི་བོ་དུད་འགྲོ་ནོ། ཨི་བོ་ཁྱི་ནོ། དེ་ཙོགས་སི་སྤེ་ར་ཅི་ག་བོ་ཅ་ལག་པོ་དེ་ནི་ང་དང་མདུན་ལ་ཡོང་ཐུབ་པའི་ཀྱང་སོང་བ་ར་ཧ། སོང་པ་སང་སྟོང་ཉིད་འདི་སྐོར་ལ་དེ་ནི་འུ་ཟུ་བ་མ་འགྲེལ་བཤད་མང་པོ་ཁྱབ་པ་མཛད་ཚར། ད་ལྟའི་སྟེང་ན་རྒྱལ་བ་རིན་པོ་ཆེ་ལྟོས་སོང་བ་ར་ཧ་ལེ། སྟོང་ཉིད་པོ་དེ་ནས་སྤེ་ར་བོ་ཁྱེར་ཏེ་ནང་དེ་མོ་ཞིག་གི་དེ་ནས་ང་དང་ཧ་གོ་ཉན་ཆ་དེ་ནོ། སྟོང་ཉིད་སྒྲུབ་བྱ་སའི་རིགས་པ་མ་མང་པོ་ས་དེ་རྟགས་མང་པོ་ཡོད་ཀྱང་སོང་བ་ཧ། དེ་ནང་ན་རྟེན་འབྲེལ་བོ་ཁྱེར་ཏེ་ན་ཚང་མས་སང་དེ་ནས་ལ་ལྷ་མོར་བདེ་མོ་བོ་ནོ། ཁོ་བརྟེན་ཏེ་ཡོད་མཁན་བི་བྱ་སྟེ། མ་བརྟེན་ན་ཡོད་མཁན་པོ་དེ་ནི་ཧ་གོ་ནོ་སོང་བ་ར། ཁོ་མ་བརྟེན་ན་སྒྲུབ་མཁན་པའི་བྱ་སྟེ་རྟེན་འབྲེལ་ཡིན་མཁན་པོ་ཧ་གོ་ཀྱང་སོང་ནོ། སོང་པ་སང་སྟོང་ཟེར་མཁན་ནང་རྟེན་འབྲེལ་ཟེར་མཁན་ནང་དེ་ནི་སྟོང་པ་ཟེར་མཁན་པོ་གཉིས་ཀ་བདེ་མོ་བཅོས་ཏེ་དེ་ནི་ཧ་གོ་རྒྱུ་ཡོད་དེ་ནོ་སོང་བ་ར་ཧ། སོང་པ་སང་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་བཤད་ད་ན་མཉམ་པོ་དེ་ཀ་ཙ་པི་ཅིག་བོ་ར་ད་དེ་ཧ། སེམས་ཅན་ཐམས་ཅད་ཀྱི་ཕན་ང་སངས་རྒྱས་སི་གོ་འཕང་ཐོབ་དགོས་ཤ་རང་། དག་ས་ཚགས་པ་ང་ལུས་ཤ་སོགས་ཀྱི་དེ་ན་རང་གཅེས་འཛིན་པའི་ལུས་རྟེན་ནོ། ད་རང་གཅེས་འཛིན་དུ་དོར་ཏེ་གཞན་གཅེས་འཛིན་གཙོ་བོ་བཅོས་ཏེ། འདུན་པ་གཉིས་ལྡན་ནི་བྱང་ཆུབ་ཀྱི་སེམས་ཅིག་དེ་ནི་ང་དང་སྒོམ་མོལ་ཏེ། དེ་ནི་རྒྱལ་བ་རིན་པོ་ཆེ་མི་ནིཊ་གཅིག་བཟོ་གཅིག་བཞུགས་ས། དེའི་སྟིང་མོ་ན་སྟོང་ཉིད་པོ་བཤད་ད་ད་ནང་མཉམ་པོ་དེ་ནི་སྟོང་ཉིད་པོ་ཨི་ཟུག་ཨི་ཟུག་གི་ནང་མོལ་ལ་ད་དེ་སྟིང་མོ་ན་སྟོང་པའི་ངང་དེ་ནི་ཡང་དེ་ཟུག་ག་དེ་ནི་མི་ནིཊ་གཅིག་བཞུགས་ས། དེ་ནི་ཁྱོད་ཅག་སང་ཡུལ་ནང་བཞིན། མ་ན་ཆུང་ངུ་ནི་ནང་ཅོ་དགོས་ས་ནོ་མོལ་ལ་ཧ་ལས་ཨུ་ཚུགས་བཏང་སེ་ཅོ་དགོས་ས་ནོ། བྱང་ཆུབ་ཀྱི་སེམས་མ་ཤེས་ན་བྱང་ཆུབ་ཀྱི་སེམས་ཨི་ཟུག་ཤིག་དུག་ཤིག་ང་སྐྱེས་ཏེ་རག་བསམ་སྟེ། དེ་ནས་ཨུ་ཚུགས་བ་སྦྱང་དགོས་ས་ནོ། སྟོང་ཉིད་ཟེར་མཁན་པོ་ཨི་ཟུག་ཤིག་ན་ཨོ་ཨི་ཟུག་ཤིག་ཡིན་ཀྱང་བསམ་སྟེ་དེ་ཀ་སེམས་བོར་ཏེ། ཡང་ཡང་སྒོམ་ཡང་ཡང་བསམ་པ་གཏོང་ཡང་ཡང་སྒོམ་ཡང་ཡང་བསམ་པ་བཏང་དགོས་ཤེས་པོ་ཁག་ཅན་གྱུར་ཏེ་ཀྱང་། སེམས་ཡར་རྒྱས་ཆ་ཆས་པོ་ཁྱེར་ཏེ་ན་པེག་ཊི་སི་ག་ན་ཆ་ནོ་གསུང་བ་ར་ཧ། ཨོ་དེ་བོ་གསུང་བ་ར་ཧ། ད་དེའི་སྟིང་མོ་ན་དེ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཟེར་ཏེ་ད་དེ་ལ་ལུང་མ་ནི་མང་པོ་དྲངས་ཟ་ཧ་ལས། ལུང་དྲངས་ཟེར་ཏེ་དེ་ལ་འགྲེལ་བཤད་ཁྱབ་པ་ཟ་ཧ། ད་དེའི་སྟིང་མོ་ན་སྤེ་ར་པོ་སྟོན་ཆགས་ད། ད་སྟོང་ཉིད་རྟོགས་པའི་ཤེས་རབ་བང་སྐྱེ་བྱང་ཆུབ་ཀྱི་སེམས་བང་སྐྱེ་ཚར་ན་མཉམ་པོ། ད་དབང་ལེན་ཆ་སི་དེ་ནི་ང་དང་སྣོད་ཏན་ཏན་ཅིག་གྱུར་ཏེ་ཡོད་ཀྱག་ཧ། དེ་གྱུར་ཏེ་ཡོད་ད་ན་མཉམ་པོ་དེ་ནི་བླ་མས་དེ་ནི་ང་དང་དཀྱིལ་འཁོར་རི་ནང་ཁྲིད་དེ་ཁྱེད་ཡོད་ཀྱག་པར་སྤྱན་རས་གཟིགས་དབང་མཁན་པའི་བཞག་སྟེ། སྤྱན་རས་གཟིགས་དཀྱིལ་འཁོར་རི་ནང་སྐུ་བ་ཁྱེར་ཏེ་དེ་ནས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡོད་མཁན་པོ་ལ་སྐོར་ར་བརྒྱབ་སྟེ་དེ་ནས་དེ་ནང་སླེབས་མཁན། དེའི་སྟེང་ན་དེ་བོ་ལ་མེ་ཏོག་ཕུལ་ཏེ་དེ་ཟུག་བཅོས། ད་དེ་བོ་མོལ་ལ་ར་ཧ་ལས། ད་རེས་སི་དེ་བོ་བཞུགས་ས་སང་སྔན་ལ་དེ་ནས་བླ་མ་སྤྱན་རས་གཟིགས་ཡིན་པ་གསལ་བཏབ། དེ་ནས་རང་སྤྱན་རས་གཟིགས་ཡིན་ཀ་ནས་དེ་ནས་སྣང་བ་སྒྲུབ་དགོས་ཚེ་ཀྱང་སོང་། དེ་བས་དེ་ད་རེས་སི་བྱང་ཆུབ་ཀྱི་སེམས་པོ་སྐྱེ་ན་མཉམ་པོ། ད་སྔགས་གསུངས་པ་སང་ན་ར་ཡུལ་གཅིག་གི་ནང་ཁྱོང་བཅག་པ་རང་གི་ཐུགས་རང་གི་སེམས་ཀྱི་ཁ་དྲང་པོ་ལ་ཁྱེར་ཏེ་ན་ཟླ་བའི་དཀྱིལ་འཁོར་དཀར་པོ་ཞིག་བསམ་བློ་བཏང་ཚར། དཀར་པོ་ཁྱེར་ཏེ་ན་བྱང་ཆུབ་ཀྱི་སེམས་ཡིན་མཁན་པོ་བསམ་པ་བཏང་ཚར་དང་། ད་དེ་བོ་ཁྱེར་ཏེ་ནང་བླ་མ་སྤྱན་རས་གཟིགས་ན་དེ་ནི་ང་ཏང་ཕོ་ཀ་ནས་བསམ་བློ་བཏང་། ང་ཏང་དེ་ནི་སྤྱན་རས་གཟིགས་ཡིན་མཁན་སྒོམ་ད་རེ་སེ་དེ་སྣང་བ་སག་ནུབ་དེ་མེད་ཀྱག་ད་སྤྱན་རས་གཟིགས་ཀྱི་གཟུགས་སོ་སོགས་ཤིག་གིས་ང་ཏང་ཁུར་ཏེ་ཡོད་ཀྱག་འོ་ད་དེ་བོ་ཁྱེར་ཏེ་ནང་དབང་ཞུ་བྱས་སི་དེ་ཨ་ན་ཨ་མཇལ་ལ་ཆ། དེའི་སྟིང་མོ་ན་དེ་ནི་ཨ་ན་སྐྱོད་དེ་སྟིང་མོ་ན། དེ་ནས་ཨ་ཀ་དེ་ནས་བཞུགས་སེ་ཀྱག་དང་མེན་ཏོག་ཕུལ་དེ་ཚོ་ཅི་ཚང་མ་ཕུལ་ཏེ་བཞུགས་སེ་ན་དེ་ནས་དབང་པོ་དང་ས་ལ་མཛད་དེ་ཀྱག་ཧ། ད་དབང་ས་ལ་མཛད་ཆ་སོ་དེ་འོ་མོ་ལེ་ཀྱག་ཡུལ་ལ་ཁྱེར་ཏེ་ན་ཆུ་ཡི་དབང་དང་ཅོད་པན་གྱི་དབང་ཟེར་ཏེ་གཉིས་ཡོད་ཀྱག་སོང་ལ། ད་དེ་ཚོ་དབང་བན་ཅིག་རག་པ་དེ་ནང་ན་གཉིས་པོ་ཁྱེར་ཏེ་ན་ཆུ་ཡི་དབང་ཟེར་མཁན་པོ། ཆུ་ཡི་དབང་ཟེར་མཁན་པོ་ཁྱེར་ཏེ་ན་དེ་ནི་ང་ཏང་ཆོས་སྐུ་སྒྲུབ་པའི་ཀྱག་མོ་ལ་ཧ་ལེ། ཆུ་ཡི་དབང་བི་བཞག་སྟེ་ང་ཏང་ཆོས་སྐུ་སྒྲུབ་པའི་ཀྱག་མོ་ལ། དེ་བའི་དོན་དག་པོ་ཁྱེར་ཏེ་ན་ཅི་ཡིན་ནོ་ཟེར་ན་མཉམ་པོ། ཆོས་སྐུ་སྒྲུབ་བྱ་སི་དེ་ནི་ས་བོན་པོ་ང་ཏང་རྒྱུད་ལ་སེམས་གསལ་པོ་བོ་ཡོད་དེ་ནོག་པ། སེམས་གསལ་པོ་བོ་ཡོད་དེ་ནོག་དག་ས་དྲི་མས་བཞག་སྟེ་ཡོད་དེ་ནོག་དེ་དྲི་མ་ཀུན་ཆུ་ཡི་དབང་གིས་དྲི་མ་ཚང་མ་དག་སྟེ། དེ་བའི་འགལ་རྐྱེན་ཚང་མ་སེལ་ཏེ་དེ་སེམས་པོ་ཁྱེར་ཏེ་ན་ཆོས་སྐུ་བསྒྱུར་དགོས་ཟེར་ཀྱག་ཧ། ད་ཆོས་སྐུ་བསྒྱུར་ཅེས་འོ་དེ་ཆུའི་དབང་པོ་ས་ལ་ནང་མཉམ་པོ་ང་ཏང་ཁྱེར་ཏེ་ན་ཆོས་སྐུ་སྒྲུབ་བྱ་སི་སྐོར་རི་ཙམ་ཞིག་དྲེགས་སུ་སྔགས་སི་དེ་ཀུན་ལ་དེ་ནི་ང་ཏང་སློབ་སྦྱོང་བཅོ་ཉན་ཆ་དང་དེ་ཀུན་ལ་སློབ་སྦྱོང་བཅོས་ཏེ་དེ་ནི་ཉམས་ལེན་བཅོ་ཆ་སི་དེ་ནི་ང་ཏང་དབང་ཆ་ཚོགས་པ་ཐོབ་པའི་ཀྱག་ཟེར་ནོ། ད་དེ་ན་ནང་བཞིན་ལ་ཆུ་ཡི་དབང་པོ་དེ་ནི་ས་ལ་ནང་མཉམ་པོ་ང་ཏང་སེམས་མི་ནང་ང་ད་རེ་སི་དེ་ཡོད་ཀ་ནི་སེམས་དེ་ཀ་ཁྱེར་ཏེ་ན་བག་ཆགས་ཅིག་ཙོགས་ཤིག་ནུས་པ་ཅིག་སླེབས་པའི་ཀྱག་ཟེར་ན་དེ་ནུས་པ་པོ་དེ་ནི་ཡར་རྒྱས་ཆ་ཆ་སི་དེ་ནི་ནུས་པ་པོ་དེ་ཅི་ག་པོ་ཆུ་ཡི་དབང་པོ་ལ་བརྟེན་ཏེ་ང་ཏང་སེམས་པོ་ཆོས་སྐུའི་ངོ་བོ་འགྱུར་ཆ་སི། ད་རེ་ཡོད་ཡོད་ཀྱག་པ་དེ་བོ་དེ་ནས་དག་སྟེ་གསལ་པོ་འགྱུར་ཆ་སི་ནུས་པ་ཞིག་ནས་འོ་དེ་དབང་པོ་ལ་བརྟེན་ཏེ་ཐོབ་པའི་ཀྱག་གསུངས་པ། དེ་ན་ནང་བཞིན་ལ་དེའི་སྟིང་མོ་ན་ཅོད་པན་གྱི་དབང་ཀྱག་འདི་ཅོད་པན་ཟེར་ན་རིང་ང་ཞིག་ལྟ་ན་མིན་བ། དེ་བོ་ཅི་ཡིན་ཀྱག་ཟེར་ན་སངས་རྒྱས་སི་དེ་ནས་གཟུགས་སྐུ་དེ་ནས་མཚན་དང་དཔེ་བྱད་ཡོད་ཀྱག་པ། དེ་བོ་མཚོན་བྱེད་དེ་ཀྱག་པ་དག་སི་དེ་བོ། དེ་བོ་ཁྱེར་ཏེ་ན་ཅོད་པན་གྱི་དབང་པོ་ཐོབ་པ་ན་མཉམ་པོ་དེ་ནི་ང་ཏང་གཟུགས་སྐུ་སྒྲུབ་བྱ་སི་དེ་ནི་ང་ཏང་ཙམ་ཞིག་སྔགས་སི་དྲེགས་ཡོད་དེ་ཚང་མ་ལ་སློབ་སྦྱོང་བཅོ་ཉན་ཆ་དང་དེ་ཀུན་ལ་ཐོས་བསམ་བཅོ་ཉན་ཆ་དང་དེ་ཀུན་ལ་ཉམས་ལེན་བཅོ་ཉན་ཆ་སི་དེ་ནི་ང་ཏང་དབང་ཆ་ཞིག་ཐོབ་པའི་ཀྱག་དེ་ན་ནང་བཞིན་ལ་དེ་ནི་ང་ཏང་སྔ་ལ་ད་རེ་སེམས་དང་རླུང་གི་སེ་ནང་ན་རླུང་ཅིག་ཡོད་ཀྱག་པ། དེ་རླུང་པོ་ཁོ་རང་ཡར་རྒྱས་ཆེན་ཆེན་ཅིག་གཟུགས་སྐུ་འགྱུར་དགོས་ཟེར་ཀྱག་པ། ཨ་གོ་མོ། དེའི་ཅི་ག་པོ་དག་ས་ང་ཏང་ཡོད་དེ་སེམས་དང་རླུང་གཉིས་ཀ་ཕྲ་མའི་ཚུལ་ལ་ཡོད་མཁན་པོ་ཁྱེར་ཏེ་ན་ཁོ་ན་གཟུགས་སྐུ་སྒྲུབ་བྱ་སི་ནུས་པ་པོ་རང་ཤུགས་ཀྱིས་ཡོད་ཀྱག་ཡོད་ན་ཡང་ཁོ་དག་ས་དེ་ནི་གཟུགས་སྐུ་ཡ་འགྱུར་མི་ཡོང་ཆ་སོ་མཐུན་རྐྱེན་ཅིག་མ་འགྲུབ་པ་འགལ་རྐྱེན་ཅིག་འགག་སྟེ་དེ་ནི་ཡར་རྒྱས་ཆ་མ་ཞུ་ལ་ལུས་ཏེ་ཡོད་ཀྱག་པ། བང་བའི་ནང་དེ་ནི་ནས་སྐམ་པོ་བོ་ར་ཙོགས་ལ་དེ་ཚོ་བ་ལུས་ཏེ་ཡོད་ཀྱག་པ། དེ་བོ་ཁྱོངས་ཏེ་ཆུ་ལུད་སྡོད་ས་ཞིག་ཡིན་ན་བཏང་ན་དེ་ལ་ལྗང་པ་སྐྱེས་ཏེ་ཡོང་ཆོག་པ། འོ་དེ་ཙོགས་ལ་དེ་ཡི་དེ་ནི་ཁྱེར་ཏེ་ན་རླུང་ཕྲ་མོ་བོ་སྟེང་ང་དེ་ནི་ང་ཏང་ཡང་གཟུགས་སྐུ་སྒྲུབ་བྱ་སི་དེ་ནི་ནུས་པ་ཞིག་དེ་ནི་བག་ཆགས་ཅིག་ཙོགས་ཤིག་དེ་སྟེང་ང་དེ་ནི་བཞག་ཀྱག་དེ་དབང་པོ་ལ་བརྟེན་ཏེ་དེ་ཚོ་བ་ཐོབ་པའི་ཀྱག་སོང་། སོང་པ་སང་ན་ར་སངས་རྒྱས་སི་དེ་ནི་གོ་འཕང་ཐོབ་བྱ་སི་དེ་ཡང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ནོ་མདོར་བསྡུས་སང་ནང་མཉམ་པོ་ཆོས་སྐུ་དང་གཟུགས་སྐུ་གཉིས་ཟེར་ནོག་པ། ཆོས་སྐུ་དང་གཟུགས་སྐུ་གཉིས་སྒྲུབ་བྱ་སི་ནུས་པ་པོ་ང་ཏང་སེམས་ནི་ནང་རླུང་ཕྲ་མོ་དང་སེམས་ཕྲ་མོའི་སྟེང་ང་ཡོད་ཀྱག་པ། དེ་ན་གཉིས་ཀ་སྒྲིབ་པ་དག་ཅིག་དེ་ནི་སྔགས་ལ་ཉམས་ལེན་ཅན་ཅིག་ཆ་ནང་མཉམ་པོ་ཆོས་སྐུ་དང་གཟུགས་སྐུ་འགྱུར་རེ་ཀྱག་པ། འགྱུར་བྱ་སི་དེ་ནི་ནུས་པ་པོ་དེ་ནི་དེ་དབང་པོ་ལ་བརྟེན་ཏེ་ཐོབ་པའི་ཀྱག་ཟེར་ནོ་ཧ། སོང་པ་སང་དབང་པོ་ཁག་ཅན་པོ་དེ་བི་ཐེ་འགྱུར་ཏེ་ཀྱག་ད་དེ་དང་འབྲེལ་ཏེ་དེ་ནི་འགྲེལ་བཤད་མང་པོ་ཡང་མང་པོ་བརྒྱབ་པ་མཛད་པ། ད་ཁག་ཅན་པོ་ཁྱེར་ཏེ་ན་ང་ཏང་དག་ས་གོ་དགོས་ཤེས་པོ་དེ་ན་བན་ཀྱག་དབང་ཞུ་ནས་ཅི་ཡོད་ཀྱག་ཟེར་ན་ནང་མཉམ་པོ་དབང་ཞུ་ན་ང་ཏང་ཕན་ཐོགས་པོ་ཅི་ཡོད་ཀྱག་དབང་ང་ཏང་ཐོབ་ཉན་ཆ་ཡོད་ཀྱག་ཟེར་མཁན་ནི་སྤེ་ར་ཁ་ཅིག་གི་དེ་ནི་དེ་བོ་ང་ཏང་ཧ་གོ་དགོས་ཤེས་ཁག་ཅན་གྱུར་ཏེ་ཡོད་ཀྱག་ཧ། སོང་པ་སང་ན་ར། གཟུགས་སྐུ་སྒྲུབ་བྱ་སི་ཅི་ག་ནུས་པ་པོ་ང་ཏང་སེམས་ནི་སྟེང་ན་ཡོད་ཀྱག་དེ་ན་པོ་ལ་བརྟེན་ཏེ་གཟུགས་སྐུ་སྒྲུབ་པའི་ཀྱག་སོང་པ་སང་དེ་ནུས་པ་པོ་དག་ས་ང་ཏང་ཉམས་ལེན་ནི་དུས་ལ་གཟུགས་སྐུ་སྒྲུབ་བྱ་སི་དེ་ནི་པྲེག་ཊིས་པོ་དག་ས་ང་ཏང་ཅོ་ཉན་ནི་ཀྱག་དེ་བོ་ཀ་ཟུག་བ་ཟེར་ན་མཉམ་པོ་ང་ཏང་རང་དེ་ནི་ལྷ་འགྱུར་བྱ་སི་དེ་ནི། ས་ གསལ་སྣང་དང་ང་རྒྱལ་ཟེར་མཁན་ནི་དེ་ནས་སྤེ་ར་གཉིས་བྱ་ཅག་དེ་ག་ནས་ཁྱེར་ཏེ་ན་རང་ལྷ་སྒོམ་དགོས་ཟེར་ཅག་ཧ་ལེ། ཨི་གཟུགས་པོ་བོ་མེད་ཀྱང་བཅོས་སེ་སྟོང་ཅང་བཅོས་ཏེ་ད་རེས་སེ་གདངས་དེ་བོ་སོང་བ་ཟ་ན་མིན་ན། ད་སེ་ཤ་ཁྲག་གཟུགས་པོ་བོ་མེད་ཀྱང་བཅོས་ཏེ་སྣང་བ་ཚང་མ་ནུབ་སྟེ་ནུབ་སྟེ་ནུབ་སྟེ་སོང་སྟེ་འོད་གསལ་ལི་ཁ་སླེབས། འོད་གསལ་ལི་ཁ་སླེབས་པ་ནང་མཉམ་པོ་སྟོང་པ་ཉིད་དུ་གྱུར་ཟེར་རེད། ཨོཾ་སརྦ་དྷརྨ་སུམྦྷ་བཛྲ་སརྦ་དྷརྨ་སུམྦྷ་སྟོང་། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པས་སྟོང་པ་ཉིད་དུ་གྱུར་ཟེར་ན་སྟོང་པའི་ནང་སླེབས། དེ་སྟོང་པའི་ནང་སླེབས་པ་ནང་མཉམ་པོ་ཁྱེར་ཏེ་ན་ཨི་གཟུགས་པོ་ཚང་མ་མེད་མཁན་གྱུར་ཏེ་དེ་འོད་གསལ་ལི་ཁ་སླེབས་མཁན་ནི་ཅིག་ག་བཅོས་ཀྱག་ཧ་ལེ། སྟོང་པ། འོད་གསལ་ལི་ཁ་སླེབས་པ་ནང་མཉམ་པོ་འོད་གསལ་ཟེར་མཁན་པོ་ཁྱེར་ཏེ་ན་སེམས་ཡིན་ཀྱག་པ། སེམས་ཕྲ་མོ་བོ་ཡིན་ཀྱག་ད། དེ་སེམས་ཕྲ་མོ་བོ། དེ་སེམས་ཕྲ་མོ་བོའི་སྟོང་ཉིད་དེ་སྟོང་ཉིད་ཧ་གོ་ཀྱག་པ། སེམས་ཕྲ་མོ་བོའི་སྟོང་ཉིད་ཧ་གོ་ནང་མཉམ་པོ། སེམས་ཕྲ་མོ་བོ་ལ་ཤར་མཁན་ནི་སྣང་བ་ཡོང་ཆོག་པ། དེ་སྣང་བ་བོ་དེ་ནས་དེ་སྣང་བ་བོ་ཁྱེར་ཏེ་ན་སྤྱན་རས་གཟིགས་ཡིན་ན་སྤྱན་རས་གཟིགས་ཀ་གྱུར་མཁན་ནི་དེ་ནས་བསམ་བློ་བོ་ཁུར་དགོས་ཟེར་ཀྱག་ད། ཅི་ཟེར་ན། གཟུང་རྣམ་ལྷར་ཤར་བ་མོལ་ཏེ་མོལ་ལ། གཟུང་རྣམ་ཟེར་ན་ད་རེས་སི་དེ་སེམས་ཕྲ་མོ་འོད་གསལ་བའི་དེ་ནས་ཁོའི་ཡུལ་བོ་ཁྱེར་ཏེ་ན་སྟོང་ཉིད་གྱུར་ཏེ་ཡོད་ཀྱག་སྟོང་ཉིད་སྟོང་པ་བོ། རང་ངོས་ནས་གྲུབ་པའི་སྟོང་པ་བོ། དེ་ན་སྟོང་པ་བའི་ངང་ན་དེ་ནས་སྟོང་པ་བའི་ངང་ན་དེ་ནས་སྤྱན་རས་གཟིགས་ཀྱི་དེ་ནས་གཟུགས་སྐུ་དེ་ནས་ང་དང་བཞག་སྟེ་ང་དང་སྤྱན་རས་གཟིགས་ཡིན་མཁན་ནི་བསམ་པ་བཏང་སྟེ་དེ་ནས་ཉམས་ལེན་དུ་ཆོས་ནང་མཉམ་པོ་དེ་རིམ་པ་བཞིན་རིམ་པ་བཞིན་དུ་ཆོས་ན་ཁོ་རང་རང་ཤུགས་ཀྱིས་དེ་བོ་གྲུབ་སྟེ་ཡོང་ཀྱག་མོལ་ཏེ་དེ་ཟུག་སྤེ་ར་བཤད་དེ་ཀྱག་ཧ། ད་དེ་བོ་ལ་ཡང་མ་ནི་སྤེ་ར་མང་པོ་ཅིག་ག་ཡོད་ཀྱག་ད་ཧ་གོ་ཅ་སི་ཕི་ཡ་ཧ། འོ་དེ་བོ་ཁག་ཅན་ཡིན་ཀྱག་ད་དབང་ཟེར་མཁན་ནི་ཐོབ་ཅ་སི་ཕི་ཡ། ང་དང་སེམས་ཕྲ་མོའི་སྟེང་ན་ཡོད་མཁན་ནི་རླུང་དང་སེམས་པོ་གཉིས་ཀ་སངས་རྒྱས་སི་གཟུགས་སྐུ་དང་ཆོས་སྐུ་རུ་གྱུར་ཅག་དེ་ནས་རླུང་ཕྲ་མོ་བོ་ལ་གདངས་ཤིག་ཡོད་ཀྱག་གདངས་ཟེར་ན་ད་ཀུ་ཅོ་ཞིག་མེད་ན་ཧེ། འོ་དེ་ཡོད་ཀྱག་ཀུ་ཅོ་ཕྲ་མོ་ཞིག་ཡོད་ཀྱག་པ། དེ་བོ་ཁྱེར་ཏེ་ན་དེ་ནས་སངས་རྒྱས་སི་གསུང་བ་གྱུར་རེ་ཀྱག་ཧ། དག་ས་ང་དང་ཡོད་མཁན་ནི་ཨི་གཟུགས་སོགས་པོ་དང་དག་ས་ང་དང་ཡོད་མཁན་ནི་ཨི་སེམས་བོ། དེ་ན་དེ་ག་ནས་ཡོང་སྟེ་ཀྱག་དེ་རླུང་སེམས་ཕྲ་མོ་བོ་དེ་ནས་ཤ་ཁྲག་གཟུགས་པོའི་ནང་སླེབས་པ་ནང་མཉམ་པོ་ཡུལ་ཙོགས་སི་རགས་པ་ཞིག་ཡ་གྱུར་ཏེ་དག་ས་ང་དང་དེ་ནས་སྤེ་ར་ཟེར་ཉན་ཆ་དང་དེ་ནས་ཁྱེད་དང་ང་དང་ཨི་གཟུགས་པོ་ཡོད་ཆ་དང་ནང་ཁུལ་ང་དང་སེམས་ཅི་གཏོང་ཧ་གོ་མཁན་ནི་སེམས་པོ་དེ། དེ་ག་ན་དེའོ་ཅི་ག་ཟུག་རགས་པ་གྱུར་ཏེ་རགས་པ་གྱུར་ཏེ་ཡོང་སྟེ་ནོ་མོལ་ཏེ་དེ་ཟུག་བ་འགྲེལ་བཤད་རྒྱག་གི་མཛད་དེ་ཀྱག་ཧ། སོང་པ་སང་དབང་ཐོབ་ཅ་སི་གནད་འགག་ཆེ་ཤོས་པོ་ཁྱེར་ཏེ་ན་དེའོ་དེ་ན་བོ་གྱུར་ཏེ་ཡོད་ཀྱག་མོལ་ལེ་ཀྱག་ཧ། སོང་པ་སང་དེའོ་ཙོགས་སེ་འགྲེལ་བཤད་མང་པོ་རྒྱབ་པ་མཛད་ཧ། ད་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་སི་སྐོར་ལ་འགྲེལ་བཤད་མང་པོ་རྒྱབ་པ་མཛད་པ་ད། དེའོ་ཁྱེར་ཏེ་ན་ལུང་མང་པོ་དྲངས་ཏེ་རྒྱབ་པ་མཛད་པ་དེའོ་ང་དང་ནེག་ཤིག་ཡང་སྟིང་མ་བི་ན་ང་དང་བྱེད་ཆོག་ན་བསམ་སོང་།